སྐབས་རེ་ནས་གསུངས་པ་རེད་ལ། དེ་ངས་ད་དཔག་ཚོད་ཀྱི་ངས་འཇོན་ཐང་ག་གེ་མེད། ཤེས་ཀྱི་མེད། ད་ཉམས་མྱོང་ཡང་ཁག་པོ་རེད། ད་ཉམས་མྱོང་མེད་པ་ཡང་མེད། ག་ལ་གང་འཚམ་ཅིག་ཉམས་མྱོང་ཡོང་བསྡད་པ་ཞིག་འདུག་ད་འདུག་བསམ་བཏང་དུས་དངོས་གནས་དྲང་གནས་ཀྱི་ད་ལམ་གྱི་བདེན་པ་ཟེར་ཡ་དེ་ད་དེ་འདྲ་ཞིག་འདུག་ཨ་བསམ་པ་ཅིག་ད་དེའི་ཐོག་ནས་འདུག་ཕྱིན་པ་ཡིན་ན་འགོག་པའི་བདེན་པ་ཡོང་ས་རེད་བསམ་པ་ཅིག་འགོག་པའི་བདེན་པ་ལས་ངས་ལ་འདོད་པའི་ཉོན་མོངས་སྐོར་དགུ་གཅིག་དང་གཉིས་ཀྱིས་ང་རས་ཤེས་ཀྱི་མེད་ལ། དེ་བ་སྐད་ཆ་དྲིས་ནས་ཤེས་མཁན་ཟེར་གྱི་མི་འདུག་དཔེ་ཆ་འདི་བལྟས་ནས་གསལ་པོ་ཟེར་གྱི་མི་འདུག་ག་ཡིན་ན་མིན་ནས་དམིགས་རྣམ་ཅན་གྱི་ཉོན་མོངས་འདི་ཡི་འདི་རྩ་བ་ཐུག་ས་དེ་བདེན་འཛིན་ལ་ཐུག་བསྡད་དུས། འོ་ད་ཁོ་བདེན་འཛིན་ལ་འགུལ་སྐྱོད་ཅིག་ཐེབས་ཡོང་དུས་འདོད་པའི་ཉོན་མོངས་མངོན་གྱུར་བ་ཕལ་ཆེར་ཕལ་ཆེར་མ་ཡོང་བའི་བཟོ་འདྲ་ཆགས་ཀྱི་འདུག་བ། ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་བསྒོམས་ནས་ཆགས་པ་ད་མེད། ཁོ་སྟོང་ཉིད་ལྟ་བ་བསྒོམ་པ་དེ་གས་ཅིག་འདོད་པའི་ཉོན་མོངས་དེ་དེ་ག་རོ་ཅིག་ད་ཅིག་ཤུགས་ཆག་དེ་བཟོ་ཅིག་ད་རོའི་བཟོ་ཅིག་ཧ་ལམ་ཧ་ལམ་ཅིག་ཆགས་ཡོང་གི། ད་དེ་དཔག་ཚོད་ཀྱི་འདོད་ཉོན་རགས་པ་གཉེན་པོ་བསྟེན་པའི་སྒོ་ནས་ཁོ་མ་ཅིག་གཉེན་པོ་བསྟེན་སྟངས་དེ་ཁ་ཐུག་ཁ་ཐུག་གི་ཅིག་ཆགས་སྡང་གི་ཉེས་དམིགས་བསམ་སྟངས་དེ་གཅིག་པོ་མ་རེད། ཁོ་བདེན་འཛིན་ལ་གནོད་པ་བཏང་ནས། དེ་ཡིས་ཤུགས་རྐྱེན་ཐེབས་ཡོང་དེ་གིས་ཨེ་ནི་འགོག་བདེན་ཟེར་ཡ་ཅིག་ཕལ་ཆེར་ཡོད་ས་རེད་བསམ་པ་ཅིག་བློ་ལ་ཤར་ཡོང་གི་འདུག་ད་ཆོས་དཀོན་མཆོག་འདུག་ཟེར་ནས་ངོ་འཕྲོད་དགོས་རེད་པ་ད། ཟེར་གོ་སོང་ང་། ཁྱེད་རང་ཚོ་ད་དཔེ་ཆ་ཞིག་ལྟ་རེད་ཟེར་བ་ད་འདུག་ཟེར་དགོངས་པ་ཡག་པོ་བཞེས་ཤོག་ཨ། ད་དཔེ་ཆ་བལྟས་པ་དེ་ལོ་ནས་ལོ་དང་ཟླ་བ་སྦྲེལ་ནས་དཔེ་ཆ་བལྟས་བཞག་པ་དེ་སེམས་རྒྱུད་འདུལ་ཐབས་ལ་ཕར་འཁྱེར་ཤེས་པ་བྱུང་ན་ཏན་ཏན་མི་འདྲ་བྱུང་གི་རེད། སེམས་རྒྱུད་འདུལ་ཐབས་ལ་འཁྱེར་མ་ཤེས་པ་བྱས། ཁོ་རང་ཡིག་ཆའི་ཅིག་མཚན་ཉིད་དང་ངོ་བོ་དང་རྣམ་གྲངས་དང་ཅིག་ཟ་རོ་ཨེ་ནི་དེ་ས་མཚམས་དེ་ནི་མ་བཤད་ཐུབ་ཞིག་གི་ཉོན་མོངས་འདུལ་ཡག་ཁག་པོ་ཞེ་དྲག་རེད། ད་དུང་ཉོན་མོངས་པའི་གྲོགས་ལ་འགྲོ་ཡག་གི་ཉེན་ཁ་འདུག་ག་ཉོན་མོངས་ཟེར་དེ་དཔེ་མ་སྲིད་པའི་མགོ་བདེ་བོ་ཧམ་པ་ཚ་བོ་རེད་བ། ད་ཁོ་ཉོན་མོངས་ལ་ཡ་དཔེ་ཏུང་ཏུང་རང་བྱས་ནས་ཁ་གཏད་བྱ་མཁན་དེ་སྟོང་ཉིད་ཀྱི་ལྟ་བ་དེ་རེད་ཤག་དེ་དཔེ་གལ་ཆེན་པོ་རེད། བཟང་ངན་དེ་ད་ག་ཚོད་འཕྲོད།